ལ་ང་ཚོ་འབའ་ཁྱི་ཞིང་པ་འབྲིང་པ་ལ་སྐྱེས། དེ་ནས་ཕྱུག་པོ་ལ་སྐྱེས། དེ་ནས་ཕྱུག་པོ་ཅན་ལ་སྐྱེས། འདི་དེ་དུས། ད་དུ་ཐང་བགོ་བཤའ་རྒྱག་དགོས་ན། དུ་ཐང་བགོ་བཤའ་རྒྱག་རྒྱུ་མེད་རྒྱུ་འཆམ་པ་མ་ནང་བཙལ་རྒྱུ་བར་ད་ང་ཚོ་དངུལ་ལ། ངའི་ཉ་ཉོ་རྗེས་སྒང་ལ་ཀྱང་གི་ཅིག་དགུ་ངས་བཅོ་རེ་མི། ད་སྤུན་ཀྱག་གི་ནང་ལས་ཨ་ཅག་ལྷ་འཛོམས་རྫོགས་པ་ཆེ་ཕ་ཉི་མ་ཉི་མེ་རེ་ཅིག་གི་དུ་ཐང་གི་ལོ་10་11་ལས་དུ་ཐང་དེ་གི་ནོར་བཙོ་ནི་དེ་དུང་གི་ཁ་མོ་ཅོག་རེད། རྒན་མོ་རྒན་མོ་ཅིག་དེ་ནས་ལྐུགས་པ་ཅིག་གོ་ལྐུགས་པ་དེ་ཨ་ཅང་ཚོ་སྤུན་ཀྱག་རེད། དེ་ནས་དེ་ཞང་ཞང་གྲོང་ཁྱེར་ཐོབ་རེད། ལྐུགས་པ་ནོ་གཅིག་པུ་ཞིག་འབའ་གཅིག་གི་ཁྱིམ་དུ་པ་བ་ཤང་གི་དེ། སྤྲིན་མོ་འོང་གི་རུང་། དེ་ལ་སྐྱིད་དེ་འཇུག་དེ་ཉལ་ཆེན་པོ་རུང་ཁྱེད་ལྷ་ས་ལས་ཡར་སྤུ་འོང་རུ་མ་འཛུ་ཅིག་རྒྱུ་ག་ཡ་ཡ། ཞང་ཞང་གྲོང་ཁྱེར་དེ་ནི་གྲྭ་ཚང་བྱེས་ཀྱི་གྲྭ་པ་རེད་དེ། གྲྭ་ཚང་བྱེས་ལ་མ་ཐེབས་ཤིང་ང་ཚོ་ནང་ལོག་དེ་ནི་ང་ཚོ་དུད་ཚང་གཅིག་ག་མ་འཆམ་མོ་གཉིས་མཉམ་པ་རེད། ང་མ་འཆམ་ང་རེ་ཡ་དོ་མནའ་མ་ཡ་དོ་ང་གཉིས་མཉམ་ག་ལ་དོགས་ཟུར་མེད་ཀི། ཕྱུག་པོ་དོག་པོ་དུ་རྒྱག་མེད། ང་རེ་དོག་པོ་དུ་རྒྱག་མེད། ང་རེ་ལ་ཁ་རྒྱག་གི་ཤོག་ཨོ་དུད་ཚང་བགོ་བཤའ་རྒྱག་དུད་ཚང་བགོ་བཤའ་རྒྱག་ཚར་དུས་ལ་ང་ཚོ་ཕྱུག་པོ་ཅན་ལ་སྐྱེས། ཁྱེད་དེ་འདྲས་ཞིག་དཀའ་ལས་དེ་སྐྱེས་མ་སོང་ནས་བྱུང་བྱུང་དེ། ཁང་པ་བོ་རུ་ཁག་གི་ཕར་ཟིན། ང་ཚོ་མི་10་ཙམ་ཞིག་ལ་ཁང་པ། མི་རྟ་འདུག་ས་བཙལ་ན་རྟ་བཏགས་ས་བཙལ་ན་མཛོ་བཏགས་ས་བཙལ་ན་ཀ་ཆ་ཅང་འོ་ལེ་མ་འདི་རང་ཤག་གི་ཕ་ལི་གཉིས་བཞག་བཞག་རེད། འོ་དེ་དེ་ད་མི་འདུག་ས་བཙལ་ན་ཅི་བཙལ་ན་ཁང་པ་ཐབ་ཚང་ཀ་གཉིས་ད་ཀ་ར་ཀ་ཏབ་ཏི་ཏབ་ཏི་ཀ་གསུམ་མ་ལ་ཞོག་རེད། དེ་མི་ཤུ་ནི་ཅི་གང་མ་ཚིམ་པོ་ཟེར་ཏེ་སྒོ་ཅི་ད་སྐྱེ་དགུ་ཕ་ལུ། སྐྱེ་དགུ་རྒྱག་ཐོབ་ལ་མ་སྐྲ་ཁུ་ཅིག་མི་ཤུ་འོ་ལེ་མ། དེ་དེ་འདྲའི་ཅིག་ལོ་རེ་གཉིས་བསྡད་དུས་བ་ལ། དགོང་དག་བྱ་ཁྱུང་དང་པ་བ་ཤང་གི་དེ་གཉིས་ཀ་ལོ་འཐབ་འཛིང་བྱེད་པའི་འགྲོ་གི་རེད། དེ་དུ་དགོང་དུ་སྐྱེས་མ་སོང་དེ་འདྲའི་ཅིག་ཤང་གི་པ་བ་ཤང་གི་དེ་ཡིན་ན། ཉལ་རྒྱུ་ཅིག་ཁ་ར། ཁྱི་རྒྱག་དང་ཕག་རྒྱག་འགྲོ་དགོས་དང་། གཙང་པ་ཡིན་ན་འདྲ་ཅི་གོ་རུ་གོ་གཙང་པའི་སྐད་ཀྱང་འདི་ཁྱི་ཉན་པ་ཤོག་ཆེ། མིག་བལྟས་དུས་བ་ལ་མིག་ཡར་བཏང་དུས་མིག་ནང་ཐལ་ཤོག་གུ་ལུ་ཆེ་དུས་དོང་རྒྱག་ཤོག་དམ་བཞག་བཞག་གུ་ལུ་ཆེ་དུས་དོང་རྒྱག་ཤོག་དེ་ནས་ན་ཚ་ནི་ཆེ་ནི། དེང་གི་ཁ་ར་ན་ཚ་དེ་ནས་ཡར་དྲག་རྒྱུ་མེད་པ་དེ་ནས། ཡག་པོ་དམ་འདྲ། ན་འདི་གུ་གུ་དེ་ར་འདི་ངས་རེད། ཡ་ལོ་ནས་དོང་རྒྱག་ཞུ་པད་མོ་སབ་ཚུགས་པད་མོ་སབ་ཚུགས་ཚུགས་ལ་ཆེ་མོ་ཞུ་ངོ་ལ་ཡ། ཞུ་གུ་མི་ནི་གོ་ངོ་གོ་རེ་ན། དེ་འདྲས་བྱས་དེ་ནས་རེ་ན་ཚ་འགྲོ་བྱས་དེ། གིན་ཨ་རང་ཐ་རང་ལ། དགེ་འགྲོ་བཏབ་དགེ་འགྲོ་བཏབ་ཤག་ལ་སྐྱོང་ངུ་འགྲོ་དགོས་རེད། ལོ་ཆུང་ངུ་ནས་ལས་ཀ་ལས་དགོས་རེད། རྒྱལ་པོ་ཁྱེད་རེད་དགེ་འགྲོ་སྐྱོང་ཤོག་གནམ་གྲང་པོ་དེ་ལ་ལ་ནང་ལ་ལོག་རྒྱུ་མེད་རེད། དེ་འདྲས་ཀྱི་སྡུག་བསྔལ་དེ་སྐྱེ་མ་སོང་དེ་འདྲས་བྱུང་ཚེ་དེ་ནས་ན་ཚ་ཤེས་ཚེ་ཞང་གི་དེ་བཞག་ནས། ད་ལོ་དེ་འདྲས་བྱས་ལོ་རིག་གནས་གསར་བརྗེ་བྱས་དེ་ནས་སྲིད་ཇུས། གྲོང་རྒྱུ་མ་བྱས་ཡ་མ་བྱས་ཡ་ཐུ་བ་རིག་གནས་གསར་བརྗེའི་སྒང་ལ་པ་ཞང་གི་དེ་དེ་ཡོད་རེད། དེ་ནས་ཀ་དེ་ལ་མ་ན་ཚ་དེ་ནས་དེ་ཁོ་ལ་འདྲེ་བྱས་ནས་ད་མི་ཤ་ཟེར་རེད། དེ་ནས་མེ་རོ་གོང་ག་ལ་ཡ་ལི་ནས་ཁྱོད་ཚོའི་པ་བ་ག་འདྲས་ཅིག་ཤ་ཟེར་ཅི་བྱས་སོང་། ཡག་པོ་བྱས་ནས་རང་གི་རང་བྱུང་གི་ན་ཚ་ན་ར། མིས་གདུང་མི་ཤེས་ཡ་རེད་ཟེར་ང་ལ་དྲིལ་བསྒྲགས་བྱས་བྱུང་། དྲིལ་བསྒྲགས་བྱས་དུས་བ་ལ་ད། སུ་དང་སུ་ཡིན་ན་ན་རང་གྲལ་རིམ་སུ་དང་དོ་པོ་དེ་འདྲས་བྱུང་མི་ལ་ངན་པ་བྱས་ནས་ཅི་ཕན། ཧ་ལས་ནས་ཁོང་ཚོའི་སྒོ་རྩ་འདི་ཏེའུ་དེ་ནི་མི་ཚེ་ཞིག་ལ་རྒྱབ་ཀྱི་ནི་མ་རེད་བསམ། ད་རྒན་གོག་ལོ་ལས་ནི་ཁ་ར་རང་བྱུང་གི་ན་ཚས་མི་ལ་བྱས་སུ་མི་ཤི་གདོང་རྒན་མ་ན་ཙེ། སྙིང་རྗེ་སྒྲོན་པའི་ད་གདོང་རྒན་མེད་མ་ཚོ་སི་ང་ཚོ་གང་གི་ཐུག་ཐུག་བྱས་ཏེ་འདོད་འོ་མ་སི། ཅི་ག་འདྲ་ཏི་ཀྱི་ནི་མ་རེད། ཁ་ར་སྐྱེ་ཡིན་རྒྱུ་རེད། ད་ཚེ་ཚེ་མ་ཚོ་ལ་མ་ཚེ་འདྲའི་ཚེ་བྱེད་འདྲའི་བྱེད་ཟེར་གྲོངས་སོང་དུས་བ་ལ་ནི་དེ་དུས་བ་ལ་སྲིད་ཇུས་ཨ་ཤེར་བེ་ལྷོག་སྲིད་ཇུས་དོན་འཁྱོལ་བྱེད་དགོས་རེད། ཅི་ག་འདང་གི་ཁ་ར་རང་ཅི་ཞིག་གི་དོ་ས་འོ་ལ་མ་རེད། མི་གྲོངས་འགྲོ་རྒྱུ་བ་ལ་ཆུ་མིག་ཅིག་པ་ན་ན་ཐུག་གོ་ནང་ལ་པ་ཆུ་མིག་རྐང་ཁ་རོང་ཚོ་ལ་ཐུག་གོ་ནང་ལ་པ་ཅི། དུ་བ་ལ་འགོ་ཁྲིད་ཤོག་གི་བསམ་ཤེས་ན་ཆེ་སོ་སོ་མ་ནས་གྲོངས་རྒྱུ་བ་ལ་ག་ལེ་ག་ལེ། ཚེ་ནག་ཁོང་ལ་ཡ་ཙོ་ཙོ་ཆེ་མ་ཎི་བགྲང་སྨོན་ལམ་རྒྱག་ལེ་མི་ཞིག་མིའི་དཀྱིལ་ལ་མ་ཎི་བགྲང་ན་འགྲོ་ས་འོ་མ་ཐེ། དེ་འདྲས་ཅིག་སྒང་ལ་འགོ་ཁྲིད་ཀྱི་དེ་དུས་འཁྲུངས་སྐོར་ནི་འོ་ལེ་མ་རེད། རུ་ཁག་རྟ་མང་པོ་རེད། ད་རུ་ཁག་འགོ་ཁྲིད་དུས་དྲག་ལ་སྐུ་གི་རི་ལ་ཡ་སྐྱེལ་ཡ། རྟ་གཡར་རེས་བྱེད་དུས་ག་ལ། འོ་ད་རྟ་གསུམ་གོ་ན་གཡར་གོ། མི་ནི་ཁྱང་ཚོ་གྲལ་རིམ་ནང་ཚགས་ལ་བཙུགས་ཀྱི་ནི་མི་ཞུ། ད་ཅག་ད་ཆོས་ཐུག་ཐུག་འགྲོ་ཀྱི་རང་ད་ཅག་གྲལ་རིམ་ནང་ཚགས་ལ་བཙུགས། སྐུ་ཁམས་བཟང་ལ་གསོལ་བ་འདེབས། ཕྱི་དྲོ་སྐུ་ཚེ་རིང་ལ་གསོལ་བ་འདེབས། འཕྲིན་ལས་དར་ཞིང་རྒྱས་ལ་གསོལ་བ་འདེབས། བླ་མ་དང་འབྲལ་བ་མེད་པར་བྱིན་གྱིས་རློབས། བླ་མ་དཔའ་བོ་ཆེན་པོ་དགོངས་སུ་གསོལ། འདི་ནི་ཆོས་རྣམས་བཟང་པོར་གྱུར། འདུལ་བ་རྣམས་ལ་ཐེ་ཚོམ་མེད། བྲམ་ཟེ་སྤྱི་དང་འདུལ་བ་ཡང་། རང་བཞིན་གཅིག་ཏུ་དགོངས་ཏེ་གསུངས། བདེ་བར་གཤེགས་པ་ཆོས་ཀྱི་འོད། མདོ་དང་ལ་སོགས་དྲི་མ། གསུང་དང་མཚན་ཡང་པ་རྣམ་པར་དག། དེ་བཞིན་ཉིད་ལ་བདག་ཕྱག་འཚལ་ལོ། རོགས་པ་མ་བྱས་དུས་ལ་ད་ང་རང་ཡང་ཁ་ར་སེམས་གཏིང་ནས་ཁ་ར་བསམ་བློ་ག་ནས་བཏང་ན་ད་རང་གི་ཕ་མ་མེད་པ་ནི་ཡིན་ག་མ་རེད། ཤང་ཀའི་ཅིག་སྐྱོ་ཐུག་དུས་ཕ་ཉེ་གུང་ན་བྱ་ག་ཚད་སྐྱེས་པ་ཅིག་དར་ངག་ཉེ་རིགས་སྣང་བ་དང་ང་རྒྱ་འདྲེ་ཤོར་དུས་ཁྱེད་གཉིས་མཉམ་པོ་སྐྱེ་དམན་མཉམ་པོ་མ་ཆུམ་གྱི་འོ་ལོ་མ་ངུ་གཉིས་ཕ་བུ་མཉམ་པོ་བས་ཐོབ་པ་མེད། ཕ་མའི་དཀའ་སྡུག་ལ་དུ་ཚང་མིང་ངོ་ལེ་ཡིན། གང་བྱས་ངུ་གཉིས་མཉམ་པོ་ནང་ལ་ངུ་གཉིས་འདུག་གི་རེད། ཁྱེད་གཉིས་མཉམ་པོ་ཅི་ཞིག་གྱིས་ན། ཕ་ཆོས་ཀྱི་སྣང་བ་ཁྱེད་རེད་མི་དུ་ཚང་ཡག་པོ་རེད། ནང་ལུས་ཀྱི་ནང་ལོ་ས་འོ་རེད། ང་ལ་ཆ་བཞག་ན་ན་ཉ་ཉོ་མང་པོ་རེད། ཉ་ཉོ་དེ་ཚོ་ནི་ལྟ་རྟོག་དེ་སྐྱེ་མ་སོང་ངུ་ཚོ་ཞིག་གི་རེད། ངུ་གཉིས་བས་ཐབས་མེད་ཟིན་འདྲ་དུས་ཐུབ་རེད། ཕ་མས་བརྩེ་བ་ཆེ་འོ་རེད། དེ་སྐྱོ་ཆུ་དྲུག་ནི་འགྲོ་མ་ནི་ད། སེམས་ཁྲལ་ཞིག་བསླངས་བྱུང་། ཁྱེད་རེ་མ་ཤེས་རེད། འཕྲིན་ལས་བསོད་ནམས་ཆུང་ཆུང་རེད། སྤུ་གུ་ཅིག་ག་ཡང་ཤེས་ང་མ། བྱ་ཁྱུང་ཁྱེད་རེ་ནི་ཡོང་གི་མ་རེད། ཅི་ཆེ་བོ་ང་ནི་དོག་ཁྱི་རྒྱུ་ཕ་ཚད་རེད། བྱ་ཁྱུང་གི་ནི་ཐ་ན་སྡུག་ཤོས་ཡིན་པས་ཡ། ཅི་གང་དང་ཁ་ར་རྩམ་པ་གཙང་གུ་གང་གི་དེ་སྔ་ཕ་མས་ཁྱོད་སུ་རེད། ཅི་གང་དང་གི་ཡ་ཁེ་ཡ་ད་ཤི་བོ་ལ་འགྲོ་སྟངས་བྱེད་ཡ་ད་རང་གི་སྤུ་གུ་དེ་རུ་ཟ་ཡ་འདུག་ཡ་ཅི་གང་ཤེས་ང་མ་ཐལ། རུ་ཁག་གི་ ལྷ་སྲུང་ཡ་ཞེ་ན་དེ་ལ་དེ་དུས་ཁྲི་གཏན་འཇགས་སྒང་ལ་ནི། སྟོབས་ལྡན་འོང་ལ་མ་དགོན་པ་ལ་ནི། ཡུལ་ང་སྐྱེས་ནས་འགྲོ་ཆོག་མ་གདོང་འགྲིམས་སུ་མི་ནས་ཡ། གཞུག་གི་གདོང་དེ་ནས་ཡ་རྟ་ལ་སྐྱེས་བྱས་འགྲོ་དགོས་རེད་ཐལ། ནང་ཆེ་བའི་གྲོང་ཁྱེར་དེ། འོ་ད་དུས་རིམ་ནང་ཚ་སོང་མཛད་ན་ནི་ཅང་ངས་འགྲོ་གོ། སོང་བས་རིག་གི་མ་འདྲ་ཡིན་ནས་བས་གཙང་མ་ཟ་དགོས་རེད། བྱ་ཁྱུང་ཁྱུག་གི་ནི་ལག་པ་ཉ་ཕུག་གི་མ། ད་དེ་འདྲའི་རྩེ་མོ། བསམ་པ་འདྲེ་ད་ཅིག་ཆུ་ལས་མེད་ཐོག་ཁ་ཆེ་ང་ཚོ་ལས་སྡུག་སྡུག་གཉིས་གཉིས་སུ་ཁ་ར། ཁ་སྡུག་པོ་འགྲོ་ཤོག་དེ་རུ་མི་ཤུ་ན་ལས་རྩམ་པ་ཁྱེར་ན་འུ་མ་ཁྱེར་ན་འུ། དཀོན་མཆོག་རིན་པོ་ཆེ་བཀའ་དྲིན་གྱི་ལྟས་ད་རུ་ཁག་གི་མ་ལྟས་ཤ་ལི་རི་མི་ཤུ། དང་པོ་དུད་ཚང་གི་སྐད་ལ་ནི་ཁ་ར་དེ་ཁང་པ་སྒོ་གསུམ་འཐེན་སུ་རེད། འབའ་ཁྱི་སྐད་ལ་ནི་རྐང་གཅིག་དེ་འོ་ལ་མ་ཐ་དེ་འདྲས་བྱས་ནི་མི་མ་ཁྱི་ཁྱུ་རྩམ་པ་ཁྱི་ཁྱུ་ཁྲོ་ཚོ་ཁ་ཟས་འདྲས་སྐྲ་ཁ་ཐུག་ཟ་ཡ། ཡུ་བ་སྤང་གུ་ལ་ཏི་ཡ་དེ་འདྲས་ང་རེ་གཉེན་ལ་འདུ་ཚིག་སྤང་ལོང་དེ་འདྲས་གནང་ཚེ། ད་དཀོན་མཆོག་རིན་པོ་ཆེ་བཀའ་དྲིན་ནི་མི་ཤི་བོ་ཅིག་ཆུ་བསོད་ནམས་རྫོགས་པ་མ་རེད། སོ་སོ་གི་ཆུ་བསོད་ནམས་རེ་ཅིག་གི་ཕི་ནས་ཚུ་སྨན་པ་ལས་ཚུ་ཚོང་རྐྱང་གི་ང་ཚོ་སྤུན་ཀྱག་རེད་ཟེར་གྲྭ་པ་སྙེ་མ་ཐི་དགོན་པའི་གི་ཕེབས་ཆུ་ལ་ཡང་དག་པ་འོ་ལ་ཅིག་གི་ལོ་ཡ་50 60ལས་དེ་ལ་ཅིག་ལ་དིང་གང་ཚོང་རྒྱག་པ་ལས་དེ་ན་ཉེ་བོ་དེ་ སུ་ས་ཚན་ལ། དེ་ད་དེ་འབོ་དགོས་ས་ལོ་རེད། མིང་ལ། མིང་རྣམ་སྲས་ཟེར་གྱི་ཚ་རེད། ཨ་ལེ། ད་དེ་འདྲ་བྱས་ནས་ཆ་ཆུང་གི་པ་ཤ་སི་རི་ཚེ་ཁོང་ཚོ་དུ་བ་ཚེ་དུ་བ་ད་ང་ལ་ད་དེ་སྐད་ཐུག་ཏུ་སྐད་མ་སོང་ན་དགོང་དག་བསྔོ་བ་སྨོན་ལམ་ཐུབ་ངེས་བྱེད་གོ་རྩ་རོ་ནི་མི་ཞུ་ནི་འོང་ཕུལ་གྱི་མ། ས་རུབ་དུས་འོང་ནམ་མ་ལངས་ཟེར་ཕ་ལོ། ས་རུབ་དུས་འོང་ནམ་མ་ལངས་ཟེར་ཕ། ཨང་ཕ་ལངས་བྱེད་ཐལ། ཆུ་མི་པ་དང་ཐུ་རུ་ལ། འོ་ཕུ་ཡ་ཐོན་དུ་ཕ་ཚུར་ག་འདྲས་སུ་བླ་མ་གྲྭ་གྲལ་རིམ་ཆ་གཉིས་བླ་མ་ལས་འདྲས་འདྲས་ཕུ་གུ་རེད། སུ་མཛད་བྱས་ཐལ་དེ་ཕན་ཤོང་ཐོག་བྱུང་། ཁྱེད་རང་ང་རེ་ཡང་འཇོན་མདོག་བྱེད་ན་མ་བྱེད་རེད་དེ་མི་ཡ་རེད་ལ་རེད་མི་རྒན་པས་བྱས་དེ་དང་སྐད་ཆ་བཤད་ན་མ། ཨོ་ཐལ་དེ་ནས་དེ་འདྲས་དེ་འདྲས་བྱས་དེ་ནས་དེང་སང་འདྲས་བྱས་ནས་ཨོ། སྡོམ་ཚིག་སྐྱོང་མཁན་འོ་ལེ་མ་རེད། 49གཏོང་མཁན་འོ་ལེ་མ་རེད། ཅི་གང་དང་། དེ་ཅག་ཕན་བྱུང་ཉི་རེ་ཁ་ར་སོ་སོ་གི་ཅག་སོ་ཨ་སྨོན་ལམ་སྐྱབས་ཚོགས་ལ་དཀོན་མཆོག་རིན་པོ་ཆེ་བཀའ་དྲིན་ཆེ་རིམ་ཆ་ཆེ་དེ་ལས་ཡ་རི་ཀ་ལ་བླ་མ་ནོར་བུ་ཚང་ཟེར་ཆོག་འོ་རེ་ད་དེ་ཁ་ར་བག་ཆགས་ཤ་ཤི་བོ་འགྲོ་སྟངས་གང་ག་ལས་འདི་མི་མི་རུ་ཞང་གི་དེ་ལ་གུ་ལོ་གྲགས་པ་གང་གང་ལོ་དེ་ན་ཡ་ཕུ། ཕྱུ་པ་འོ་རེ་ཧང་གོ་འོ་རེ་ཞྭ་མོ་འོ་རེ་དོན་དུ་ཅག་རྨོངས་དད་ཀྱི་ཅ་ལག་མང་སུ་གོན་རྒྱུ་བཞག་པ་རེད། དེ་རང་རང་གོན་རྒྱུ་རང་རང་ཁྱེར་ཚོ་གཞན་ནི་མི་ཅིག་ཐུ་བ་ལས་ཕྱུག་གི་ཡོ་བྱད་ནི་གང་ག་ལུ་གང་ཚུ་དུ་ལྟོས་ཉན་ལ་མ། འབྲུ་ཅི་ད་མི་ལ་འབོ་གྲངས་ཆེན་རྗེས། རྩམ་པ་དང་འབྲུ་འབོ་གྲངས་ཆེན་རྗེས་གཞན་གང་དུ་མང་རྒྱུ་གི་ཁྱེད་ཚོ་རེད། ཁྱེད་ནང་ན་ང་ཚོ་ལ་ནི་དོག་པོ་ཅི་གང་མ་བྱུང་དེ་ནས་ཉམས་མྱོང་གང་ག་ལོ་ཅིག་ལྷབ་རེ་རྒྱབ། འོ་སྤུ་གུ་ཚང་མ་གཉིས་པོ་སྐྱེས་ནས་ནི་ད་ཚོ་དང་ཉི་རི་ལས་ལོ་རི་ལས་ལོ་རི་ཡག་ཏུ་ཡག་ཏུ་སྐྱེས། འདི་སྐད་ཆ་ཡིན་རེད་ད། ད་དུ་ཡག་པོ་འོ་སྐྱོ་མེད། མི་ལ་རྨོངས་མ་དགོས་ཟེར་འདི་ཟེར་ནས་ཅི་ཟ་དགོས་འདི་མི་འདྲ་འདྲའི་དཀྱིལ་ལས་འདྲ་འདྲ་འདྲ་མོ་འདྲ་ཞིག་མི་དགོས་ད། འདི་ལྟ་རེད་ད་མ་ནང་བསམ་པ་མེད། ཡ་ཡ། དཀོན་མཆོག་སྐུ་དྲིན་གྱིས་མི་ཤ་འགའི་དོན་དུ་སྦྱིན་པའི་བུ་ཞིག་རེད་མི་ཞུ་ང་ཚོ་འཇོན་དེ་ལ་མ་ང་ཚོ་ལྐུགས་པ་ལྐུགས་མ་ཁེར་རེད་མི་ཅི་གང་ཤེས་མེད་ད། ང་རེ་རྒན་ཤོས་རེད་ངས་ཁ་ཐོ་རིང་ཤེས་འདུག་ད་ང་ཚོ་འབྲུ་རིང་ནི་སྐྱོ་མེད་ནང་ཤ་འགའི་དོན་དུ་རྩིས་རྒྱག་དགོས་རེད་ཡ་ང་གི་རེད། ད་སྤུ་གུ་གཏམ་ན་འདི་ཕ་ཝང་ཕ་རོལ་འདུག་ཅིག་བ་ལ་ཆུ་མིག་ཀུན་ཁང་ཡ། མི་སུ་འདྲེ་ཆེ་དེང་སང་རྒྱ་ཤུག་ཁ་ཚ་ཕྱིན་ན། མི་སུ་ཆ་རྐྱེན་འོ་ལི་ནི། འདི་འདི་ཙིག་སྐྱོང་ན། དེ་དེ་འདྲ་ལས་ཅིག་གི་ལོ་མཇུག་གཏོང་རྒྱུ་ན། འོ་ཅི་ཅི་ཡོང་གང་ཡོང་གོམ་པ་ཁྲ་གང་ག་ལོ་ལ་རང་ཅི་ཡོང་ན་ཕུ་རྒྱུ་ན་ང་ཚོ་དེ་དུས་ནི་ཚེ། ད་ཨ་ཁ་ཆེ་ག་དེ་ཨོ་ཁྱོད་ཚོ་དེ་བུ་མ་གྱིས། ཨོ་དེ་སེང་གེ་དེ་ཚོ། ཨོ་སེང་གེ་ཐུ་རུ་དེ་ཧྲི་དེ་ཁ་ཚོ་ག་ར་ཕ་རྩིས་ལས། རྒྱལ་རྒྱུ་བོ་ད་ང་ཚོ་སོ་ལ་སྐྱེས་ན་མི་ཤི་ཁོ་ཚོ་ནི་ལྟ་ཤོང་དེ་བར་འགལ་ཉན་གྱི་མོ། དེ་ནས། ཨེ་དེ་འདྲའི་ཅིག་ཁྲིད་ཅིག་ད་སང་ཤོ། ཁྱིམ་པའི་ནང་ལ་དེ་སྤང་ས་གོམ་པ་ལི་ཐུབ་པ་ལ། ཐ་དེ་ཡ་ཨ་ཅག་ནི་བུ་ཟེར་ཨ་ཅག་དུ་རུ་ནི་གྲོང་བུ་ཟེར། ཨ་མ་ནི་བུ་ཟེར། པ་བ་དང་པོ་ནི་གོང་ཧ་ཉན་གོང་ཞག་པོ་དུ་གོང་བུ་ཟེར། གྲོང་པའི་གི་ཨ་ཅེ་དེ་དང་ཨ་བོ་དེ་སྟེར་རྒྱུ་མེད་དུས་བསྡད་བཞག་དུས་ཉ་ཉོ་བྱེད་དགོས་རེད། གང་ཐོག་གསུམ་པོ་བསྡད་བཞག་ང་བསྡད་བཞག་ཐེབས་དྲུག་པོ་དེ་བསྡད་བཞག་དེ་ཉ་ཉོ་དེ་ལ་དྲི་ག་ཅིག་ཁོང་ཚོ་སྐྲ་བླ་དེ་ལ་ཀེ། པ་དང་ཨ་མ་ཡར་ཁྲོ་བོ་ཚོགས་ནས་གཉིད་པའི་ནང་ང་ཨ་ན་མ་སོང་ན་ག་དབྱར་ཁ་ཟླ་དྲུག་པའི་ནང་རེད། ཟ་བུ་གཅིག་སྔོ་གཅིག་ལ་ཁ་ར་ཡ་ངེས་ཀྱི་སྟོང་མདོག་གཅིག་ལ་ཚད་ནི་ཚད་རྒྱུ་བྱུང་གི་མོ། དེ་ནི། རྔམ་གྱི་ག་དུས་བུ་འུ་ན་ན། དེ་མ་གཉིད་པའི་ཚེ། ཚེར་ཤ་ཚ་ལངས་སོང་། ག་ན་རེ་རེ་གྲོང་པའི་དཀྱིལ་དགོན་པའི་ནང་དུ་ག་ན་རེ་ལངས་སོང་། རིགས་ཀྱི་ཚོ་རྒྱུ་མ་ན་ས། ད་ཡང་འདེགས་བྱེད་རྗེས་ལ་སྐད་ཆ་བྱེད་དུས་པ་ལ་ནི་གཉིད་རྒྱུ་ག་ན་ལ་དཔེ་མ། ཤེས་རྒྱ་མ་ལ་ནི་ཤོང་རྒྱབ་བྱེད་དཔེ་མ་ཡུལ་མ། ལམ་རྩེ་གྱི་ཐོག་བུ་ཟུར་ས་ཚེ་ན་གོང་། ཨ་ལ། དེ་ནས་དེ་དུས་གཟི་སྤྲད་མ་རེད་དེ། གཟི་སྤྲད་འགྲོ་བྲོ་ར་དངོས་གནས་དྲང་གནས་བྲོ་ཟི་རེད། གཟི་བཙོང་མཁན་མ་ར་ལབ་རང་གི་ཚབ་ལ་བརྙན་པ། ཨ་ལེ། དེ་ཁྱང་ཚོ་བུ་གཟི་དང་གཡུ་ངས་ལེན་དགོས་ཟེར་ལེ་རེད། ཁམས་པ་གྲོང་གི་དེ། ཨ་ལེ། གྲོང་ཟེར་རེད། གཞན་ཁོང་ཚོ་བུ་ཐུབ་ཀྱི་མ་ལྕགས་རྒྱབ་བཞག་རོང་ཨ་ཅག་དུ་རོ་དེ་ལ། དེ་ན་ཁྲིད་ང་དང་ཐེབས་དྲུག་པ་ཁྲིད། གྲོང་པའི་དེ་གཉིས་ཁྲིད། གྲོང་པའི་ཨ་བུ་དེ་ནི་གཉེན་ལ་ཁྲིད་ལ་སོང་། གྲོང་པའི་ཨ་ཅེ་དེ་དང་ཨོ་དེ་ཞང་པོ་ཐར་བ་བ་རེད། ཞང་པོ་ཐར་བ་ཕ་ཡ། ཨོ་ཡ་དེ་ནས། ཞང་པོ་ཐར་བ་བ་རེད། ང་ཚོ་གསུམ་ཞང་པོ་ཐར་བ་མ་རོ་དགོན་པའི་གྲྭ་པ་ཡིན་ག་རེད། དེ་ནས། ད་ཞང་པོ་ཐར་བ་ལ་གི་ཨ་ཅག་གི་དུག་རོ་གྲོང་གི་གི་ཆུ་བ་ལ་དཀར་པོ་ཞིག་ན་དེ་བོ་དེ་ལས་གང་ལས་ང་ཚོ་ལ་ཅིག་ལབ་ཙེ་ལབ་ཙེ་ཅིག་དེའི་རིང་ཁ་ར་ཅིག་དུ་བ་ལས་མ་ནི་དེ་ཉེ་མ་རིང་ཅ་ལག་ཁྲ་རིང་ཁྲ་ཟེར་ནི་ཁང་ཚུགས་ཁྱེར་སོང་དོག་གི་དེ་བོ་དེ་བོ་དེ། ཅ་ལག་གཞན་ཚང་མ་ཁྱེར་དོ་ག་ཆ་རེད། དེ། གླང་གོག་གཉིས་དང་གཡག་གཅིག་རྒྱབ་འགེལ་རྒྱུ་བོ་ཁང་ཚུགས་འཛིན་གྱི་ཐུར་ཁྱེར་སོ་རེད། ཨ་ལེ། ང་ཚོ་ཚུར་ལྟོ་ཉན་མ་བྱུང་། ཁྱེད་ང་མ་ར་ལབ་རང་གི་ནང་ལ་ལི་དུས་བ་ལ་ཀོབ་ཅག་ལགས་ཀྱིས་ལ་རོ། ལྕགས་རང་སི་ལབ་རང་ཇོབ་རེད། ང་རླུང་རྟ་མེ་ལེ་ནང་གི་ལབ་ཐང་ཀ་སྐུ་ཞབས་ཆོས་དབྱངས་ལགས་ཀྱི་ཨ་ཅག་གི་ཉིན་ལ་ཞུ་རེད་དེ་བོ་མ་རེད་ནང་བ་ཅིག་ལ། སྐྲ་ཤུག་རེ་རེ་བལྟས་ནས་ར་ལོང་ནས་ཅིག་རྒྱབ་ལི་དེ་བར་ས་ར་ལོང་། འོ་དེ་དུས་བར་དེ། ལྕགས་རང་ཀོབ་ཅག་ལ་གཅིག་ནི་སྨད་ཁྱུག་དཔེ་ཅིག་བླ་མ་གླིང་ཚང་ལ་རྒྱབ་གཏུག་བྱས་ནས་སྐྱག་པ་ཤུག་རུ་བཙུན་ནི་ཀོབ་ཅག་ཤུག་རུ་བཙུན་ནི། དེ་ཨ་ཅག་དེ། ད་ཁོ་རེ་ལ་མིང་ཡག་པོ་བསོད་ནམས་རྩ་རེད། བསོད་ནམས་ཆོ་མེད་པ་བྱེད་རྒྱུ་ཡོད་མ་རེད། ཁྱེད་རང་འཇིམ་པོ་འོ་ན་ཕ་མ་གང་གི་ཕ་བུ་ཟེར་རོང་དེ་གས་ལྐོག་ཤོད་དེ། ད་སྤུ་གུ་འདི་དང་བུ་མོ་ཆུང་ཆུང་འདི་འདྲས་ལ་སྡིགས་སྣང་བྱས་ནས་ཅི་ཕན་ཐོགས་ཨ་རེད། ངོ་ཁོ་མ་རེད་ཨ་ཅག་གོ་ཀོ་ཨེ་ན་དེ་འུ་ལག་སྐྱེལ་མ་ཐུབ་ན་ན་ལབ་སྟོང་སྒང་ལ་མ་ལུས་འགྲོ། ལབ་སྟོང་སྒང་ལ་ང་ཚོའི་མི་ཆེ་ལྟོ་གྱོང་གོས་གྱོང་གཏོང་གི་མ་རེད། ང་ཚོ་ལབ་སྟོང་ཞིག་གི་མི་ཆེ་ང་ཚོ་དཔོན་པོ་ནི་གླིང་ཚང་བཞུགས་བསྡད་པ་རེད། རྩ་བའི་བླ་མ་བཞུགས་བསྡད་པ་རེད། གླིང་ཡོངས་འཛིན་རིན་པོ་ཆེ་གི་ཕྱག་བོ་གི་མི་རེད། འདི་འདྲ་བྱས་ཆོག་གི་མ་རེད། ཕ་མ་མེད་པའི་སྒང་འདི་འདྲ་བྱས་ཆོག་གི་མ་རེད། པ་དེ་མ་ལོག་སྤུ་གུ་དེ་ལ་ཞག་ངོ་ལ་ཞག་རྩི་ཆོག་མགོ་ལ་ཞག་རྩི་ཆོག་ཡང་ང་ཅི་མ་རེད་ཟེར། སྤུ་གུ་ཐེབས་དྲུག་པ་ནི་སྐྱོ་ག་ལ་ཅིག་བྱས་དེ་ན་ཕ་བ་གཉིས་ཀ་མོ། ང་ནི་སློབ་རྒྱག་ཡག་སོང་ད་སྤུན་ཀྱག་ཡིན་ན་མིན་ན་ཁོ་ཉན་མིན་དགོང་དག་ནི་ཉལ་རུང་ཉལ་མྱངས་མ། དེ་ནས། ད་དེ་འདྲའི་ཚེ་དེ་དེ་དུས་པ་ལ་མ་ར་ལབ་རང་ཞག་པོ་གཉིས་ན་གསུམ་ན་ཅིག་ཉལ་བ་རེད་པས། དེ། དེ་ང་ལ་དྲིས། ཞང་པོ་ཐར་བ། ཞང་པོ་ཐར་བ་མི་དགོན་པ་ལ་མགྱོགས་ཆོད་བཅུག་རེད་ཁོ་རེ་ཚུ། དེ་ཉེས་རྡུང་བཏང་མེད། ཉེས་རྡུང་བཏང་མ་སོང་། ཨ་ལེ། ཞང་པོ་ཐར་བ་ང་ལས་ཆུང་གི་རེད་བ། ཨ་ལེ། ཅི་ག་ད་སྤུ་གུ་རེད་ཁོ་རེ་ཅི་ག་ད། འོ་ལེ་མ། སྤུ་གུ་དྲིས་རེ་ཤོག་ང་ལ་ཁྱོད་ལ་དིང་ག་ལ་འགྲོ་རྒྱ། ཨེ་ན་ན་འདྲེ་སྐྱེས་ནས་འདུག་རྒྱ་ལབ་ཐང་ག་ལ་འགྲོ་རྒྱ་ས། ད་ང་ཉ་ཉོ་རུ་བེད་དོ་ལེ་རེད། ང་ལ་དིང་ག་ལ་འགྲོ་རྒྱ་ང་རེ་དུ་བ་དོ་ལེ་མ་ལས་ཀ་ལས་ཤེས་ལེ་རེད། ལ་དིང་ག་ལ་འགྲོ་རྒྱ་ཟེར། ད་སྤུ་གུ་འདི་ག་འདྲ་ཤེས་སོ། སྤུ་གུ་མ་ཁྲིད་འགྲོ་རྒྱ་ཟེར། ལ་དིང་ག་ལ་སྤུ་གུ་ཁྲིད་ནས་ལོ་ཟེར་རེད། ཨ་ཡེ་ཀྱི། ང་རེ་སྤུ་གུ་ཁྲིད་མ་ལ་དིང་ག་ལོ་སོང་ངམ་པས། བ་གི་ན་མ་ལོ་སོང་། དེ་ནས། ལོ་སོང་ངམ་པས་ཟླ་དྲུག་པའི་ནང་དུ་ངོ་བླས་བྱེད་གང་རེད། ད་དུ་ངོ་མ་ལི་ལི་ད་ལི་ནི་འདི་གི་བྱ་ཁྱུང་དང་ཆུ་བྲག་དང་། སྤུ་གུ་ཏ་གི་ཏ་གི་དུ་རུ་དེ་ཐེ་བོ་བཀོ་འགྲོ་རབས་བྱས་ནས་ཨ་ན་ཐེ་བོ་ཐུ་བ་རེད་སྤུ་གུ་ད་ཐེབས་དྲུག་པ། སེམས་ཁྲལ་ཞིག་ལངས་ནས་ཞིང་ཁའི་གང་ཁྲིད་ནི་གི་ཚེ་དུ་ནི་ཞིང་ཁ་ཉོ་གཏོང་གི་རེད། ཁྲིད་མ་བཀོ་ཞིང་ཁ་མེ་ལི་སུ་གཏོང་གི་རེད་ཚུལ་ན། རྐང་འཛུགས་རང་ཤར་ཐུབ་དུས་ད་དེ་འདྲས་བྱེད་རྒྱུ་ནོ་སྤང་ལོང་མ་ཁུ་ཅི་ཡིན་ན། ཨོ་ཐེ་ཉི་མ་གཅིག་ཉི་མ་གཉིས་གསུམ་ན་གཅིག་གི་ཐུག་ལི། ཁོ་རེ་ཐབས་གྲུབ་ཁོ་རེ་པ་བ་འོ་ཕི་ནས་ཚུར་ཁ་བ་གཅིག་ལས་ལི་འོང་བས་ན། ནམ་ཉིན་མཚན་ཞིག་ལུས་ཡོང་སྤུ་གུ་བ་ཉོ་ཆ་ཁྱི་ཟུར་ད་ང་ལ་ལ་ཁྱི་ཁྱི་མ་ཟེར་བྱ། སྤུ་གུ་ཆབ་འགྲོ། ང་ནི་མིན་པ་ཅིག་ཅིག་འོ་མི་སྐྱིད་རུ། མི་ཡོན་བདག་ཆ་ལ་ངོ་ལས་བྱེད་དེ་རུ། ཁོ་རང་ཧ་གོ་འདི་ར། ཁོ་རང་མི་ཡུ་བ་ལ་མ་རེད་ཁོ་རང་ཙ་ཙ་ལ་ངོ་བྲིས་ཡོད་དེ་ར་བ་ཟེར། དེ་དུས་བ་ལ་མ་རེད། འོང་དེ་ཕྲུ་གུ་མ་ལ་དེ་འདྲ་ཁྲིད་སོང་ཟེར་གྱི་རུ། ཕྲུ་གུ་ཧ་སོ་རྡོ་རྗེ་ཁང་པ་རྒྱག་སའི་གང་ཟེར་བ་དེ་བཙོང་སྟེ་དེ་འོ་ཟེར་བའི་དེ་ནས་ཁྲིད་ལ་ཟེར། འདི་གོ་དེ་ཧ་མ། ཕྲུ་གུ་པ་བས་ལེན་སོང་ལེན་སོང་དུ་ཨ་ཚུན་ས་གོང་དེ་ལ། དེ་ལས། ད་ག་རེ་ད་ཕྲུ་གུ་ཁོ་རེ། ད་ཚོ་ཨུ་ཏྲ་ཞིག་ཁོ་རེ་པ་པ་ཡེ་ལེ་ཁོ་རེ། ཁང་ཚོ་གི་རུབ་ཆེ་ཁང་ཚོ་ཆུ་དེ་ཁང་ཚོ་དེ་ཨ་མ་དང་ཨ་ཅག་ཚོ་རེ་ཁྲུ་ད་དེ་དེ་རེ་ཁང་ཚོ་དེ་དེ་ད་ཐག་ཁོ་ཁོ་རེ། སྤོ་བོ་ད་པ་བ་དེ་གང་ག་ལས་ཕོ་བ་ལས་ཕ་ཕ་ཁང་ཚོ་སྤང་གི་ཆེ་རུ་རུབ་ཆེ་ཁང་ཚོ་ཆར་ཆུ་དེ་དང་འཇོ་ཆེ་ཟེར་རེད། ད་དེ་འདྲའི་དེ་ ཁོང་ཚོ་དེ་གའི་བཀྲ་ཤིས་སྒང་དེ་ནས་གཞིས་ཆགས་ཚོ་རེད། གཞིས་ཆགས་མ་ཐུབ་པ་དེ་སོང་། ཁ་ན་རི་རི་པའི་ཕ་སྤང་གུ་ཆེ་སོང་གནས་སྐོར་ལྟ་སྐོར་ཆེ་སོང་ནས། དེ་ནས་ཚུར་ཚུར་ཆེ་ཁ་ཁོ་འདུག་བ་ལ་མ་འཛུལ་བཅུག་རྒྱུ་ཐོབ་དུས་མ་འཛུལ་བཅུག་རྒྱུ་བཀྲ་ཤིས་སྒང་ལས་རག་ཟེར་རེད། ཨང་ལ། ད་དུ་ཚང་ད་ད་དུ་ང་ཚོ་ད་དུར་ས་ཆེ་ས་བ་མ་ད། ལོག་རེ་གཉིས་ཅག་གི་བཅུག་རྒྱུ་དང་ཁང་པ་མེད་དྲ་ཅིག་ནང་ན་ཁ་ར་ཡ་འདྲེ་ཆེ་རྒྱུ་བ་དོ་ཨ་གོ་ལ་ས་གི་ཅིག་ར་བར་མི་ཞུ། འོ་ལེ་མ་དེ་མི་གང་ཚོ་ཚོ་དེ་ཚོ་ནང་ད་ཚོ་དེ་འདྲའི་དུད་ཚང་ཡག་པོ་དེ་འདྲའི་བྱུང་བ་རེད་ད། འོ་ལེ་དེ་ནས། ཨ་ཅག་གི་ཏུ་བང་འགྲོ་ག་ཆེ། ངའི་ཅི་ཅོ་གྲོང་གི་དེ་ཏུ་བང་སོང་དེ་ད་དེ། ཀ་ཅག་དེ་ལ་མ་ཁོ་རེ་ཁོ་རེ་ཐེམ་པ་ལོ་ལོ་བྱོས་ཟེར་བ། དེ་ནས། ད་དེ་འདྲའི་བྱས་རེད་ཡ་མི་དེ་ང་འབའ་གི་མི་བྱེད། དེ་གང་ད་ང་ཁྲིད་འགྲོ་གི་ཨ་མ་ན། དང་པོ་ལས་འབའ་གི་ནར་དེ་བྱ་དུས་མི་རེ་དྲག་གི་རེ་ཚུལ་འདྲ་ན། ད་དེ་གང་ལ་ང་ལྷ་གནས་ན་ཅིག་ནས་དཔལ་ལྡན་ལྷ་མོ་ལྷ་མདོ་བྱོས་ཟེར་ས་ཅིག་ན་དུས་བ་ལ་ན་ཚ་ཨིན་དེར་བསྟན་རྒྱུ་མེད་རེད་ཅག་གི་ཁོང་པ་ཅག་རེ་ཅང་མེད་རེད་ཅག་ལྟོ་ཟ་འདོད་མེད་རེད། གཟུགས་པོ་ཡང་པོ་ཅག་གི་གོང་ཐག་རེད་ལེ་དང་ལ་གྲིབ་སོ་ཚུ་གོག་འདི་དེ་སྙིང་ན་ནི་པ། ཨ་ཅག་གོ་ཅི་དེ་འདྲ་བྱས་ནས་སང་དེང་སང་། ཕྱི་ལོགས་འགྲོ་དུས་ན་གི་འདུག་ས་དེ་ནི། ཟ་ཉོ་རེ་ན་ཡིན་ས། དེ་ནི། ང་དེ་ལྷ་མདོ་ཆེན་ད་ང་ཚོ་དེ་བྱ་ཤུལ་ང་ཚོ་ཕུག་ལ་བྱ་ཤུལ་རེད། བྱ་ཤུལ་གྱི་ལྕགས་བྱི་ཡོད་ན་འདྲ། ཀླུ་དུང་རིང་དཀར་མོ་ལྕགས་བྱི་ཡོད་ན་ལྕགས་བྱི་ཡོད་ཀྱི་རེད། ངས་ཁ་སང་མ་འོང་ག་དེ་ན་གད་སྐྱོབ་པ་ཏོག་སྐྱོབ། དེའི་སྒང་ལ་ཅིག་གུ་ལོ་ཙ་ལི་ཙོ་ལི་ད་ཕྱི་ཁ་ལི་ཅ་ལག་ཅིག་དེ་ལི་དེ་གང་ཡང་མ་ཤོག་དེ་མ་གཙང་མ་ཡག་པོ་ཅིག་བྱེད། ཀླུ་དུང་ཆུང་དཀར་མོ་ཞོག་ཏུ་བསམ་པ་བྱེད། ངས་རྒྱ་མདོང་སྤྲོ་རིང་ཤེས་མདོ་ལ་དེའི་ཀ་དེ་ལི་ལི་མ་གི་ཕི་གི་འདྲེ་ཀུ་ཡུ་རེ་རེ་རེ་རྒྱབ། དེ་ནས་ཁ་རི་ཁ་ཐུག་ལ་མེ་ཡག་པོ་འོང་དུས་མ་སུ་རེ་རེ་ཉོ་བ་ཅག་ཡས་གཏོང་མ་ཐུབ་ན་ན་ཁ་ར་ང་གྲུབ་ཐོབ་ལ་མ་སུ་རེ་གཏོང་ནི་ངས། ཀླུ་དུང་ཆུང་དཀར་མོ་ཟེར་ད་ག་དུས་དེ་དེ་འདྲའི་ཞུ་རེད་དེ་དེ་ན། དེ་ཀླུ་དུང་ཆུང་དཀར་མོ་བཙོ་རྒྱུ་ཐེབས་མི་དབང་དུ་མ་བཙོ་རྒྱུ་ཐོབ་ཡིག་ལི་ཚེ་དང་མ་ང་ཚོ་དུག་སྦྲུལ་དང་ང་ཚོ་རྒྱག་རིས་ཤོར་ནས་དེ་ངས་དེ་འབུ་འུ་ཅུ་གོ་ཅུ་ལྟ་གུ་ན་ལི་ཁ་ཉེ་ལི་རྒྱལ་ཁབ་ཀྱི་འདི་གུང་ཁྲན་ཏང་གི་ཐ་ཀར་རུ་ལི་རྒྱག་ཆོག་གི་མ་ཚེ་བར་ཚ་བར། ད་ཡང་འུ་འདྲ་ལྟ་འདྲ་བྱེད་རེད། འོ་དུ་གང་ག་ཕ་བཀོད་ནས་ཐ་ཀ་ངའི་གོ་བོ་འདི་རེ་ཆེ་དཀྱིལ་བཙུགས་ས་དང་ཐབ་ཟུར་བཙུགས་ས་རུ་ཅི་གང་མེད་ལི་ལེབ་ལེབ་ཆེ་ཕ་བཙུགས་ས་བཟོ་རུ། དེ་གང་ལྟོ་ཡང་ངའི་གོ་མ་ན་དེང་གི་ལམ་འགྲུལ་མ་ན་ཧ་ཡང་ན་ན་རེད་འདུག་ཅི་གང་འོས་མ་ན་བཙལ་ནས་དེ་ད་ཀུ་ན་ལི་མི་གཅིག་ཆེ་མ་འདྲ་ཅིག་ཐ་ཀ་ཀྱང་གི་ཅིག་མི་ལ་རྒྱབ། དེ་ལ་ལག་མང་པོ་སྒོར་མོ་ག་ཚོད་རེད་འུ་ཅག་མང་པོ་ཅིག་སྤྲད། ངུ་སང་ཙ་རེ་བྱེད་དུས་སྒོར་མོ་ན་ངུ་སང་ནི་ཅིག་སྤྲད། འདི་བྱེད་དུས་བ་ལ་ན་ཡེ་ཕི་ནས་ཚུ་ས་བ་རི་ངུ་འདུག་ཐ་ཀ་དེ་ཡ་རྒྱབ་ཤ་ལི་མ་ལོ། དེ་བོ་ཐ་ཀ་རྒྱ་རྒྱ་ལ་བུ་ཐུང་ཤོ་གྲབས་བྱེད། ང་ས་ཁ་ན་རི་རི་འགྲོ་མྱོང་དེ་ཨ་ཅེ་དེ་འདྲའི་མཐོང་མ་མྱོང་། ཐེམ་པ་ལོ་ལོ་མི་ལ་རྒྱབ་ང་རེ་ན་ལས་ཀ་ལས་ས་ལ་ཁྱོད་ཚོར་མ་ཁ་ན་ན་ངའི་ལས་ཤ་ལི་ཙ་ལ། ཁོ་རང་འོ་ན་མེད་ན་གྲྭ་ཚང་སེ་ར་བྱིས་པ་ལ། འབྲུག་ཁལ་15་གོ་རེད། འབྲུག་ཁལ་15། དེ་སྤྲད་མ་ཐུབ་ཅེ་གྲོ་ཟ་རེད། དེ་སྤྲད་མ་ཐུབ་དུག་ལི་མ། ད་དེ་བོ་ནི་དཀོན་མཆོག་གི་གསོལ་རས་ཅིག་གནང་དུས་པ་ལ་ང་རེ་བ་གི་སོ་སྐོར་འགྲོ་དུས་པ་ལ་ཆུ་ལུང་ནང་ལ་བང་བ་བཟང་དང་མ་ཚང་མ་ལ་སྐྱིད་དེ་བ་རེད་པས། དེའི་དཀྱིལ་ལ་འབྲུ་རྒྱབ་ཅིག་རྙེད་པ་རེད། ཨ་ལ། གཡག་གི་འབོག་པའི་གཡག་ག་འདྲས་བྱས་ཟེར་ན་དོ་པོ་ཤོབ་རྒྱུ་ཕང་ཤ་ལ་འདྲ་ནོ། ཨ་ལ། འབྲུ་སྐྱེ་བ་འདྲའི་མགོ་ཐང་པི་པི་ཕང་ཤ་སྐྱེ་བ་རེ་རེ་ནང་ལ་འབྲུ་བའི་ང་རེ་ད། ལག་ཙེ་ལག་ཙེ་འོ་ལི་ཅིག་གི་སྐྱེ་བ་གཉིས་རག་རེད། ད་དེའི་སྐྱེ་བ་བོ་འབའ་སྐྱེ་ལ་དེ། འབྲུ་བོ་གི་ཚེ་ར་ཅི་བ་ལ་བུ་ལོན་བྱེད་རོགས་བྱེད་ཙེ་བ་རེད། བྱེད་རོགས་བྱེད་ཙེ། ཚེ་ར་ཅི་བའི་བུ་ལོན་ཐོག་འདར་ང་ཁྲིད་བྱེད་པ་རེད། ང་ཕ་མའི་ལ་ཡོད་ཙེ་དྲུག་ཙམ་མེད། དེ་ནས། ཚེ་ར་ཅི་བའི་ང་དམ། ཁྲིད་ཀྱི་ ལོ་13 14་ལ། ལོ་14། 14ཡ་རེད་དུ་མི་ཅི་ཤེས། བ་ཇེ་ཚེ་ལ་ལྔ་བའི་འོང་དུ་13རེད། དེ་ནས། བས་སེ་ཞིང་མ་ཐེ། ཕ་མའི་གི་བུ་ལོན་སྤུ་གུ་ཁྱེར་དགོས་རེད་ཟེར། སྤུ་གུ་ཁྱེར་རེ་མི་ཤོག་མ་ཟེར། ཁྱེར་རེ་བུ་ལོན་གཏུག་གིན་པ་ག་འདྲས་བྱེད་ཀྱིན་པ་ཟེར་ང་། གཏུག་ཡ་ནི་མི་ག་འདྲས་བྱེད་ན་དྲག་ཁྱེར་ཙེ་ཏོ་ཐེ་འབའ་ཅི་པ་ཞང་གི་ཐེ། མོ་ང་ཚོ་མི་རེ་ཁྲི་བུ་ལོན་ང་ཚོ་གཏུག་གི་ཡིན་ཟེར། གཉེན་ལ་ནུ་ཏུ་གུ་ཞིག་ནི་བུ་ལོན་འབའ་ཅི་ཙེ་བ་རེད། ངས་འབྲུ་གཉིས་ཙེ་ལ་ཐེ་འབའ་ཅི་བྱེད་རོགས་བྱེད་ཙེ། ང་ནང་ལ་ནང་ནས་འོ་ལེ་མ་སྤུན་ཀྱག་ད་ཡ་ལ་ན་ཐ་བ་ད་ཐ་བ་ར་བ་རེད། ད་ཚུ་ཐི་ཞང་གོ་ཐ་བ་མི་ཤོག་ལེ་མ་ཐེ་འབྲུ་ཏེ་གཏོང་ས་ནས་འོ་ལེ་མ་ འབྲུ་འབྲུ་རྒྱག་ཤ། འབྲུ་འབྲུ་རྒྱག་ཤ་མ་ར་མ་ར་མི་འདི་ཡང་དོང་གེ་བ་ཅིག་མ་ཡོང་སོང་ཆུ་ཏོ་དོང་དུ་ར་ལེ་མ། ཨ་ལེ། མོ་རེ་མི་ཅག་གི་ཐེ་དེ་ཤ་བ་རེད། ད་ནི། དེ་ནས་གང་ག་ཚ་ནི་དེ་ཨ་ཡ་འོང་། དེ་མ་ར་ལབ་རང་བྲེ་ཡོད་སྐྱོབ་དེ་ཞབས་རེ་ཨོ་མ་ནི་པེ་ནོ་མ་པིལ་གྲོང་གི་དེ་ཆར་པང་དུས་ཟིན་དེ་པང་ལོང་ར་རེད། དེ་ནས་ཨ་མ་ཚོས་དེ་འབྲུ་སྤྲད་ནས་དེ་ནས། དེ་བུ་ལོན་གཏུག་གོ་བྱུང་ནི་མ་བུ་ལོན་དེ་མི་ཞུ། ང་ཚོ་ངའི་ཨ་མ་ད་པ་བ་ད་ཨ་ཅག་བུ་ལོན་ན་འདྲ་ཕྱི་ཐོག་ཐོང་འགྲོ་དུས་སེ་ར་ཆེ་བའི་བུ་ལོན་དེ་མི་ཞུ་མ་ན། འོང་ལེ། དེ་འདྲས་ཀྱི་དོན་དག་གྲོགས་ཟེར་བ་ད། དེའི་དོན་དག་མ་ཁྲེལ་མ་གྱུར་ནི། དེའི་ཁྲེལ་དེ་མེད་དེ། དེ་ཁྲེལ་དཀའ་ལས་ཆེན་པོ་ཞིག་སྐྱེལ་དགོས་རེད། སེམས་ཅན་མེད་ན། དེ་རིང་རྒྱ་མདའ་ལ་ཁེ་མ་ཁེ་ཁེ་དེ་མི་ཁེ་དེ་གླང་གུ་ལྕགས་རབ་རེད། དེ་རྒྱ་མདའ་ལ་བཏང་ན་འབྲུ་དུག་གཏོང་དགོས་རེད། མ་ལས་དོང་ཨ་ནི་ལ་དེང་ག་ལས་དོང་གེ་ལ་དུག་སྐྱེལ་དགོས་རེད། ཁྲེལ་ག་ཤོང་ལས་དགོས་རེད། ལས་ཀ་ཙི་ལི་མ་བྱུང་། དེ་འདྲས་སྐྱེལ་མ་ཐུབ་ན་ད་ག་ར་མི་སྤང་ཤ་ཞུ་གི་རེད། ཨོ་ཁོ་གཏོང་གི་རེད། ཨོ་ཁོ་ཞིའུ་ཅིག་ཙ་རེད། འོ་ན། ཨོ་དེ་འདྲས་རེད་ཡ། མི་ཚ་གི་མ་འདུག་ད་དཀོན་མཆོག་རིན་པོ་ཆེ་བཀའ་དྲིན་ཕ་ཝང་གི་བུ་ལོན་ཨ་སེ་ཉི་རིག་མོང་ཏུ་ག་གྲོང་རུ་ཏུ་ཙ་རེད་ད། མོ་རེ་ཕ་མའི་བུ་ལོན་ཨ་སེ་བ་རེད། སྤུ་གུ་ཨ་མ་ཞུ་མོ་རེ་རེད་ད། ཨ་མ་གྲོང་གི་ཁྱིམ་མི་ཁ་ར་ཉ་ཉོ་ངའི་ནང་ལས་ངའི་ཏིང་ཏིང་འདུག་ཤོ་རེད། ད་འདིར་ཉ་ཉོ་མང་ཅིག་རྒྱལ་ཁབ་ཀྱི་ནི་སྟབས་སྐྱོ་ར་བ་ལ་མ། ཀྲོ་ཀྲོ་གྲོང་གི་ཐེ་ལ་རྒྱལ་ཁབ་ཀྱི་ལྟ་ཀྱི་རེད། དབུལ་པོ་ངན་འདུག་ཙ་རེད། ཨ་རེ་གོ་ལྟ་རྒྱུ་ད་དེ་ཐེ་པ་ལོང་ཡིན་ཟེར་དྲ་འགྲོ་རྒྱུ་མ་ནོ། དེ་ངས་ད་གོ་མ་མྱོང་སྐྱབས་ཚུལ་ཤེས་ནི་ཅུང་། ཤང་གི་ཐུན་ཚུགས་སི་ཏུ་བ་དུ་ཚང་གི་ཕུག་ལ་རེད་བསམ་པ་གི། ཨ་ལེ། སྤོ་ད་མོང་ཤང་གི་ཐུན་ཚུགས་གང་ལ་ཁྲི་སང་ཐུ་སང་། ཡག་པ་ཚི་སང་ཐུ་སང་ཡབ་ཏུ་བ་ལ་ཞོགས་པའི་སང་དང་ཐ་ཀ་ལ་ད་ཏོག་མ་སུ་དང་ཆེ་ཤ་ཤ་ཏུ་བ་ལ། ཐེ་མོང་ཤང་གི་དེ་ཤ་ཚ་གོ་ཨར་ས་དུང་ག་དང་བ་ས་པུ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 ་ས་ཐ་ཀེ་ན་ལེ། ལོ་དུང་ཆུང་གམ་ཐེ་དེ་ནས་དེ་འདྲས་བྱིས་ན་ཙེ་མི་འགྲོ་ན་གི་ལུ་མི་ཏོ་སི་ཅན། མེ་ཏྲོ་སི་ཅན་སྤྲེལ་མོ་སི་ཕེ་སྐྱོ་བ་རེད། ཨ་ཅེ་ཅིག་ལ་ཕེ་བ་རེད། དེ་དེ་འདྲའི་ཞུས་པ་རེད། ང་ཚོ་བ་ཀྱི་དེ་དེ་འདྲའི་ཞུ་དུས་ང་འོ། འདི་གུང་ཁྲན་ཏང་གི་དབུ་ཨ་མ་གཉིས་ཟེར་བ་རེད། དེ་མི་དེ་གསུང་གི་ན། ཨང་ཞི་མེ་མི་ནོ་ངོ་དེ་དེ་འཕགས་པ་མི་ནོ་ངོ་བྱི་བ་སྣབས་ལོག་མི་ནོ་ངོ་ཛུས་ན་དུ་རུ་ཞིག་འགྲོ་ས་ལུ། དེ་ང་བས་ཕི་ཡོང་དུས་བ་དེ་ལུ་ཤོ་མེ་ནི་ཕོ་རྒྱ། ཁྱོད་ཚོ་བྱེད་སྟངས་ཉན་པོ་རེད་ཟེར། ལ་ཏིང་གྲོང་ཆུང་སྒོ་མོ་ན་ལས་བཙུན། ལ་ཏིང་གྲོང་ཆུང་སྒོ་མོ་ན་ལས་དུ་ཚང་ཨིན་དི་ལས་ཆུ་སེམས་ཆེ་ཚེ་ད་དུ་ཚང་ཨིན་དི་ན་ལས་ངས་སྤྲེལ་མ་སྤྲེལ་མདོག་རེ་རེ་ཐེམ་པའི་ཕྱི་མཐོང་དུས་ངས་ཡར་འཕང་ལེ་ཡིན་བཙུན། འབྲུ་འབྲུ་ཏོག་རེ་རེ་ལ་ཆ་བཞག་ཆ་བཞག་ན་ཏོ་ཨ་རེ། ངས་འབྲུ་འབྲུ་ཏོག་རེ་རེ་དང་སྤྲེལ་མ་སྤྲེལ་མདོག་རེ་རེ་ཕྱི་གཏོང་ལེ་མེད་ཟེར་ཡར་འཕང་ལེ་ཡིན་དི། ཁྱོད་ཚོ་ང་ལ་ཉན་ཉན་བྱེད།